༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩའི་འགན་འཛིན་རྣམ་པར་མཇལ་ཁ་སྩལ་གནང་མཛད་པའི་སྐབས། དཔེ་ཆར་བལྟས་ཏེ་ཐོས་དོན་སྒྲུབ་ལ་གཞོལ་ནས་སེམས་རྒྱུད་དུལ་པོ་བྱ་དགོས་ཞེས་བཀའ་སློབ་སྩལ་གནང་མཛད་འདུག། རྒྱ་ནག་གི་མདོ་ལྷོའི་མཛོད་དགེ་ས་ཁུལ་དུ་གུང་ཐང་རིན་པོ་ཆེ་ཡི་དྲུང་ནས་དུས་འཁོར་དབང་ཆེན་ཞུ་བར་ཡོང་མཁན་ས་ཁུལ་གཞན་གྱི་སེར་སྐྱ་མང་ཚོགས་རྣམས་བཀག་སྡོམ་དང་ཕྱིར་འབུད་བྱེད་བཞིན་ཡོད་འདུག། ཉི་ཧོང་ནང་གི་ནང་པའི་ཆོས་བརྒྱུད་ཁག་13་ཡོད་པའི་ཁོངས་ནས། སོ་ཏོ་ཤུ་ཛེན་ནང་པའི་ཆོས་བརྒྱུད་ཀྱིས་བོད་ནང་རྒྱ་ནག་གི་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་དང་ཆོས་དད་རང་དབང་གི་ཐོག་དམ་དྲག་བྱེད་བཞིན་ཡོད་པ་མཚམས་འཇོག་བྱེད་དགོས་པའི་ཡོངས་ཁྱབ་གསལ་བསྒྲགས་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་ཐམ་པ་བོད་ཟླ་བདུན་པའི་གནམ་གང་དང་ཕྱི་ལོ་2023་ཕྱི་ཟླ་9་པའི་ཚེས་14་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཕྱི་ཟླ་9་པའི་ཚེས་12་ཉིན། རྒྱ་གར་ནང་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་དང་དགེ་ལྡན་སྤྱི་ལས་ཁང་གཅིག་ལྕོགས་ཀྱི་འགན་འཛིན་རྣམ་པ་དྲུག་དང་། དྲུང་ཡིག་བཅས་ལ་མཇལ་ཁ་གནང་བ་དང་འབྲེལ། རྗེ་རིན་པོ་ཆེའི་རྣམ་ཐར་ལས། མིག་ལྟོས་གནང་སྟེ་དཔེ་ཆར་བལྟས་ཏེ་ཐོས་དོན་སྒྲུབ་ལ་གཞོལ་ནས་སེམས་རྒྱུད་དུལ་པོ་བྱ་དགོས་ཞེས་བཀའ་སློབ་སྩལ་གནང་མཛད་འདུག། མང་དུ་ཐོས་པ་དེ་ཡོད་ན་ཨེ་ནི་ཉམས་ལེན་བྱེད་ཡ་དེ་ཅིག་ག་ཟེར་དགོས་རེད་པས། ཟབ་རྒྱས་ཀྱི་ལམ་ག་པར་ཡིན་ནའི་གོལ་ས་ལ་མ་འགྲོ་ཡ། མ་རྟོགས་པ་དང་ལོག་པར་རྟོག་པ་ཕྱིན་ཅི་ལོག་གི་རྟོག་པ་དེ་འདྲས་མ་ཡོང་ཡ་ཅིག་གི་སློབ་གཉེར་རྒྱག་དེ་དཔེ་གལ་ཆེན་པོ་འདུག་བ། ཨེ་ནི་སློབ་གཉེར་རྒྱག་པའི་དགོས་དོན་དེ་ལག་ལེན་བཀལ་ནས། ཨེ་ནི་དཔེར་ན་ང་ཆ་བཞག་ན། སློབ་གཉེར་ཆུང་ཆུང་སྒང་ནས་བརྒྱབ་པ་རེད། ཨེ་ནི། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་ཞོགས་ཀས་ཡར་ལངས་པ་ད་ག་བསམ་བློ་བཏང་བསྡད་ཀྱི་ཡོད། ཤེས་སོང་ང་། ལགས་སོ། མང་ཐོས་སྒྲུབ་ལ་བརྩོན་ཟེར་ཏེ། སྙིགས་མའི་དུས་ནས་མང་ཐོས་ཆོས་བརྒྱད་སྤངས་པ། ད་དེ། འཇིག་རྟེན་ཆོས་བརྒྱད་ཀྱི་བློ་དང་མ་འདྲེས་པ། དངོས་གནས་བསམ་པ་རྣམ་དག་གིས་རྗེ་ཡབ་སྲས་ཀྱི་ཁ་ཚོགས་དགོངས་པ་ཚུལ་བཞིན་དུ་སྒྲུབ་ཐུབ་པ་ཅིག་གིས། རྒྱ་གར་ནང་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་ནི་གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་བཀྲ་ཤིས་ལྷུན་པོ་སོགས་རྒྱ་གར་རྡོ་རྗེ་གདན་གྱི་བཙན་བྱོལ་ནང་གི་ལོ་རེའི་དགེ་ལྡན་པའི་ཆོས་སྡེ་ཁག་གི་སྨོན་ལམ་ཆེན་མོ་གོ་སྒྲིག་ཚོགས་ཆུང་ཆགས་ཡོད་པ་དང་། དགེ་རྩ་དེ་ག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་སྨོན་ལམ་ཆེན་མོའི་སྐབས་དང་བསྟུན་ནས་འཛམ་གླིང་གི་དབུལ་ཕོངས་ས་ཁུལ་ཨ་ཧྥེ་རི་ཁ་དང་བང་ལ་དེ་ཤི་སོགས་ཀྱི་ནང་དུ་ཧིན་སྒོར་འབུམ་ཕྲག་མང་པོ་བསྡུ་རུབ་ཀྱིས་རོགས་དངུལ་ཞལ་འདེབས་ཀྱང་ཕུལ་མྱོང་ཡོད་པ་རེད། ཉི་ཧོང་རྒྱལ་ཁབ་ཀྱི་ནང་དུ་ནང་པའི་ཆོས་བརྒྱུད་ཁག་13་ཡོད་པའི་ཁོངས་ནས་སོ་ཏོ་ཤུ་ Schools of Japanese Zen Buddhism ཞེས་བསམ་གཏན་པའི་ཆོས་བརྒྱུད་ཀྱི་སྐུ་ཚབ་ཀྱིས། བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་ཆོས་དད་རང་དབང་གི་ཐོག་དྲག་གནོན་བྱེད་བཞིན་པ་མཚམས་འཇོག་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། དགོས་འདུན་དོན་ཚན་བདུན་གསལ་བསྒྲགས་གནང་བའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོའི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་རྒྱུའི་བདག་དབང་ནི་བོད་མི་དང་༸གོང་ས་༸སྐྱབས་མགོན་ཆེན་པོའི་དགེ་རྩ་ཁང་ལ་ཡོད་པ་ལས་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་ངོ་རྒོལ་ཡོད་པ་བརྗོད་ཡོད་པ་རེད། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉི་ཧོང་རྒྱལ་ཁབ་ཀྱི་སོ་ཏོ་ཤུའི་བསམ་གཏན་པ་གི་ཆོས་བརྒྱུད་ཁག་དགུ་མཉམ་རུབ་ཀྱི་ལམ་ནས་བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་དང་ཆོས་དད་རང་དབང་གི་ཐོག་དྲག་གནོན་ཤུགས་ཆེ་བྱེད་བཞིན་པ་མཚམས་འཇོག་དགོས་པ་གི་བསྒྲགས་གཏམ་ཟིག་སྤེལ་ཡོད་པ་མ་ཟད། ཁོ་ཚོའི་ཆོས་བརྒྱུད་གྲུབ་མཐའ་ཁག་གི་སྐུ་ཚབ་དགེ་སློང་ཧ་ཡ་ཤི་སོ་ཡི་ལགས་ནས། སྤྱི་ཟླ་9་པ་གི་ཚེས་པ་12་ཀྱི་ཉི་མ་ཉི་ཧོང་དོན་གཅོད་ཨར་ཡ་ཚེ་དབང་རྒྱལ་པོ་ལགས་ཀྱི་སར་ཆེད་བཅར་གནང་ཡོད་པར་བརྟེན། དེའི་ནང་རྒྱ་ནག་གཞུང་གིས་སོ་སོའི་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་ནང་གྲངས་ཉུང་མི་རིགས་ལ་ས་གནས་རང་སྐྱོང་དང་ཆོས་དད་རང་དབང་། སོ་སོའི་སྐད་ཡིག་བཀོལ་སྤྱོད་ཀྱི་རང་དབང་ཡོད་པ་སོགས་འཁོད་ཡོད་ནའང་། དེ་ཚོ་རྒྱ་ནག་གཞུང་རང་གིས་རྡོག་རོལ་གཏོང་བཞིན་པ་དང་། ཆོས་ཁས་མི་ལེན་པ་གི་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་ཐོག་སྟངས་འཛིན་བྱས་ན་མི་འགྲིག་པ། བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་མཚམས་འཇོག་དགོས་པ་སོགས་འཁོད་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཅིག་དམར་ཤོག་གཞུང་འདིས་ཆོས་ལ་དད་པ་བྱེད་ཀྱི་ཡོད་མ་རེད། ཆོས་སྐོར་ལ་གད་སྐུར་ཤེས་ཀྱི་ཡོད་མ་རེད། དེ་འདྲས་ཡིན་པའི་ཐོག་ནས་གཅིག་ནས་རྦད་དེ་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཁོ་ན་བྱེད་ཀྱི་ཡོད་མ་རེད། དེ་འདྲས་ཀྱི་ནང་ལོགས་ལ་བོད་པའི་གི་ཆོས་ནང་ལོགས་ཡིན་པ་རེད་ན། བླ་མ་བླ་སྤྲུལ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཟེར་ཚུལ་གོ་གནས་མཐོན་པོ་ཞེ་དྲག་རེད། མི་ཚང་མ་འཛམ་བུ་གླིང་གི་རྦད་དེ་གུས་ཞབས་བྱེད་ས་ཅིག་རེད། དེའི་གི་ཡང་སྲིད་དེ་བདམས་ཡས་ཀྱི་ཐོབ་ཐང་དེ་ཁོ་ཚོ་ལ་ཡོད་ཟེར་ལབ་པ་རེད་ན། འདི་གཅིག་ནང་པ་ལ་རྦད་དེ་མཐོང་ཆུང་བྱེད་ཡས་དང་གཅིག་རྒྱལ་སྤྱིའི་མི་ལ་རྦད་དེ་མཐོང་ཆུང་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ཡིན་ཙང་དེ་ཚོ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་དེ་གསལ་པོ་ཞིག་ལབ་ཡོད། དེ་ནས་རྦད་དེ་བོད་ནང་ལོགས་ལ་ད་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་སྐོར་ལ་ང་ཚོ་མུ་མཐུད་ནས་གཏོར་བཤིག་འགྲོ་ཡས་ཚོ་ཡིན་པ་རེད་ན། ལམ་སང་དེ་མཚམས་འཇོག་བྱེད་དགོས་འདུག་ཟེར་བྱས་འདི་འདྲའི་གི་ཁོ་ཚོས་གི་བསྒྲགས་གཏམ་ཤུགས་ཆེན་པོ་སྤེལ་བཞག་ལ། གཞན་ཡང་ཁོང་གིས་ཉི་ཧོང་གཞུང་དེ་དཔལ་འབྱོར་དང་ཚོང་ལས་ཀྱི་ཐོག་ནས་རྒྱ་ནག་གཞུང་ལ་ཤུགས་ཆེ་བསྟུན་དགོས་པ་དང་། ཆབ་སྲིད་ཀྱི་ཐོག་ནས་ཨ་མི་རི་ཁ་གཞུང་ལ་བསྟུན་དགོས་ཀྱི་ཡོད་པར་བརྟེན། ཉི་ཧོང་གཞུང་གིས་དེ་གཉིས་ཡོ་བྲང་དོ་སྙོམས་ཡོང་ཐབས་ཤུགས་ཆེ་གནང་གི་ཡོད་ནའང་། ཉི་ཧོང་གྲོས་ཚོགས་གོང་འོག་གཉིས་ཀ་གི་ཐོག་ནས་བོད་དང་ཡུ་གུར་ཧོང་ཀོང་བཅས་སུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མཚམས་འཇོག་དགོས་པ་སོགས་གྲོས་ཆོད་གསལ་བོར་བཞག་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ཨ་ནི་ཟླ་ཉིན་ལོ་ལ་གྲོས་ཚོགས་གོང་འོག་གཉིས་ཆར་གྱི་ཐོག་ནས་བོད་རེད། ཡུ་གུར་རེད། ཧོང་ཀོང་རེད། དེའི་ནང་ལོགས་ལ་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་འདི་ཅིག་གི་ངོ་རྒོལ་ཤུགས་ཆེན་པོ་ཞིག་བྱས་ཡོད་རེད། འདི་ད་ལྟ་བར་དུ་བྱུང་བ་རེད་ན་བྱུང་མྱོང་མེད་ཟེར་བ་རེད། སྔོན་མ་དེ་གྲོས་ཚོགས་ནང་གླེང་སློང་བྱས་པ་ཙམ་མ་ཟད་པའི་དེ་འདྲའི་གྲོས་ཆོད་བཞག་པ་དེ་རེད། ཟླ་ཉིན་ལོ་ལ་དེ་འདྲ་བཞག་ཐུབ་པ་འདི་ཉི་ཧོང་གི་སྲིད་ཇུས་ནང་ལོགས་ལ་ཡིན་པ་རེད་ན་འགྱུར་བ་ཕྱིན་པ་དང་གཅིག་ཆགས་འགྲོ་གི་ཡོད་རེད། གཉིས་ནས་ད་ཅི་ཁྱེད་རང་གསུངས་པ་ནང་བཞིན་འདི་རེད། ད་ལྟ་དགོན་པ་ཁག་དེ་ཚོ་གིས་ང་ཚོ་ལ་རྦད་དེ་རྒྱབ་སྐྱོར་དེ་འདྲ་བྱས་རྗེས་ད་ལྟ་བསྒྲགས་གཏམ་སྤེལ་བ་བྱུང་ཡོད་རེད། མི་མང་ཁག་ནས་ག་རེ་རེད་ཟེར་ན་མི་མང་ཁག་ནས་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཞེ་དྲག་རེད། ཉི་ཧོང་གི་སོ་ཏོ་ཤུའི་དགོན་སྡེ་ཁག་གིས་བོད་དོན་རྒྱབ་སྐྱོར་དང་རྒྱ་ནག་གཞུང་ལ་འབོད་སྐུལ་གྱི་དོན་ཚན་ཁག་བདུན་བཀོད་ཡོད་པ་ནི། རྒྱ་ནག་གཞུང་གིས་རྩ་ཁྲིམས་དོན་ཚན་4་པ་གི་ནང་འཁོད་བཞིན། བོད་ནང་མིང་དོན་མཚུངས་པ་གི་མི་རིགས་ས་གནས་རང་སྐྱོང་ལག་བསྟར་བྱེད་དགོས་པ་དང་། རྩ་ཁྲིམས་དོན་ཚན་10་པ་དང་11་པ་གི་ནང་འཁོད་གྲངས་ཉུང་མི་རིགས་ཀྱི་སྐད་ཡིག་བཀོལ་སྤྱོད་ཀྱི་རང་དབང་སྤྲོད་དགོས་པ། པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་ཁོང་གི་ནང་མི་གར་ཡོད་གསལ་བོ་བཟོ་དགོས་པ། བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་བོད་མིའི་ངོ་བོ་དང་སྐད་ཡིག་རིག་གཞུང་རྒྱ་བསྒྱུར་གྱི་སྲིད་བྱུས་ལ་ངོ་རྒོལ་ཡོད་པ། རྒྱ་ནག་གཞུང་གིས་བོད་ཀྱི་ཆོས་ཕྱོགས་ཀྱི་བྱ་བར་བཅོས་འཕྲི་དམ་དྲག་བྱས་པར་ངོ་རྒོལ་ཡོད་པ། རྒྱལ་བའི་ཡང་སྲིད་ཚུད་པ་གི་བོད་ཀྱི་བླ་སྤྲུལ་ངོས་འཛིན་གྱི་ཐོབ་ཐང་བོད་མི་ཁོ་ནར་ཡོད་དགོས་པ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གིས་ངོས་འཛིན་གྱི་སྤྲུལ་སྐུ་རྣམས་ངོས་ལེན་བྱ་མི་རུང་བ་བཅས་ཡིན་པ་རེད། འདི་ལོར་སྤྱི་ཟླ་དང་པོ་གི་ནང་དུའང་ཉི་ཧོང་ནང་པའི་མནའ་འབྲེལ་མཐུན་ཚོགས་ཀྱིས་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་ཐུན་མོང་མ་ཡིན་པ་གི་ལམ་སྲོལ་ལྟར། མ་འོངས་པར་རྒྱལ་བའི་ཡང་སྲིད་བོད་མི་ཚོ་གི་ངོས་འཛིན་ཐག་གཅོད་བྱེད་དགོས་པ་མ་གཏོགས། རྒྱ་ནག་གཞུང་གིས་དེ་ལ་བཅོས་འཕྲི་མཚམས་འཇོག་བྱེད་དགོས་པ་སོགས་ཡོངས་བསྒྲགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་རྗེ་བླ་མ་གུང་ཐང་སྐུ་ཕྲེང་བདུན་པ་བློ་བཟང་འཇམ་དབྱངས་དགེ་ལེགས་བསྟན་པའི་མཁན་ཆེན་མཆོག་གིས་ཕྱི་ཟླ་9་པའི་ཚེས་15་ནས་17་བར་མདོ་ལྷོའི་ས་ཁུལ་མཛོད་དགེ་རྩྭ་ཐང་བྱེའུ་སྙིང་ཐང་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་རྒྱུ་ཐུགས་གཏན་འཁེལ་ཡོད་སྟབས། གནས་དེར་མི་ཚོགས་ཧ་ཅང་མང་པོ་འཛོམས་ཡོད་པ་དང་། ས་གནས་ནས་བོད་མི་མིང་བརྗོད་འདོད་མེད་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ན། ད་ཐེངས་དུས་འཁོར་དབང་ཆེན་ཞུ་བར་མདོ་ལྷོ་ཁུལ་གྱི་ས་ཁུལ་འདྲ་མིན་གཙོས་ས་གནས་གང་ས་ནས་དད་ལྡན་པ་མི་གྲངས་འབུམ་གཅིག་ལྷག་འདུ་འཛོམས་བྱུང་ཡོད་པ་ཤོད་བཞིན་ཡོད་པ་དང་། སློབ་མ་རྗེས་འཛིན་སོགས་དབང་གི་སྟ་གོན་བྱ་རིམ་ཁག་ཕྱི་ཟླ་9་པའི་ཚེས་1་ནས་ལེགས་པར་ཟིན་ཡོད་ཅིང་། ས་གནས་དེར་མི་ཚོགས་ཇེ་མང་དུ་འགྲོ་བཞིན་ཡོད་པར་བརྟེན། མདོ་ལྷོ་ཁུལ་གྱི་ས་ཁོངས་མ་ཡིན་པའི་མཚོ་སྔོན་དང་ཟི་ཁྲོན་སོགས་བོད་ཀྱི་ས་ཁུལ་གཞན་ནས་དབང་ཞུ་བར་ཡོང་མཁན་ཚོ་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པ་ཚོས་བཀག་སྡོམ་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། ཕྱོགས་མཚུངས་ཕྱི་ཚེས་10་ཉིན་གཙོས་གྲོང་ཁྱེར་གྱི་མཛོད་དགེ་སྨད་མ་གྲོང་སྡེའི་མི་དམངས་སྲིད་གཞུང་ཟེར་བས་བརྡ་ཁྱབ་ཞིག་བཏང་ཡོད་པ་ལག་སོན་བྱུང་བའི་ནང་ལ། ད་ཐེངས་དུས་འཁོར་དབང་ཆེན་ནི་གུང་ཐང་རིན་པོ་ཆེའི་འཁྲུངས་ཡུལ་གྱི་སེར་སྐྱ་མང་ཚོགས་ལ་ཁ་ཕྱོགས་པ་དང་། ཁུལ་གཞན་གྱི་སེར་སྐྱ་མང་ཚོགས་ལ་གནས་ཡུལ་སོགས་གོ་སྒྲིག་བྱས་མེད་པས། ཆོས་ཚོགས་ཀྱི་བྱེད་སྒོ་འཆམ་མཐུན་དང་བརྟན་ལྷིང་བདེ་བླག་བཅས་ཡོང་བ་དང་། ཡུལ་དངོས་ཀྱི་འགྲིམ་འགྲུལ་འགག་པ་དང་འཚང་ཁ་རྒྱག་པ། དོ་དམ་རྙོག་དྲ་སོགས་གནས་ཚུལ་མི་ཡོང་བའི་ཆེད། ས་ཁུལ་གཞན་དག་གི་སེར་སྐྱ་མང་ཚོགས་རྣམས་ཆོས་ཚོགས་ཀྱི་ཡུལ་དངོས་སུ་མི་འགྲོ་བ་དང་། འདིར་འབྱོར་ཡོད་པ་རྣམས་ཕྱིར་ལོག་པའི་ཁ་ཏ་བྱེད་རྒྱུ་ཡིན་པས། ཕན་ཚུན་ལ་བརྡ་གཏོང་དགོས་ཞེས་གསལ་བསྒྲགས་བྱས་ཡོད་པ་རེད། མདོ་ལྷོ་མཛོད་དགེ་ས་ཁུལ་དུ་དུས་འཁོར་དབང་ཆེན་གྱི་ཆོས་འབྲེལ་འདི་ནི་གུང་ཐང་སྐུ་ཕྲེང་བདུན་པ་མཆོག་གིས་དུས་དབང་བསྩལ་ཐེངས་དང་པོ་དེ་ཆགས་འདུག། ཨི་ཊ་ལི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིར་རྒྱབ་སྐྱོར་བྱེད་མཁན་ཡུ་རོབ་ནང་གི་སྟོབས་ཆེན་རྒྱལ་ཁབ་ཁོངས་ནས་ངོས་ལེན་བྱེད་མཁན་དང་པོ་དེ་ཡིན་ཡང་། ཉེ་བའི་ཆར་ཨི་ཊ་ལི་ཡིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་གན་རྒྱ་བཞག་ཡོད་པ་དེ་ཕྱིར་འཐེན་བྱེད་རྒྱུ་ཡིན་པ་བརྗོད་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་ས་ལྡི་ལིར་སྐོང་ཚོགས་གནང་བའི་སྟོབས་ཆེན་རྒྱལ་ཁབ་20་ཡི་ཚོགས་ཆེན་སྐབས་དང་བསྟུན། ཨི་ཊ་ལིའི་སྲིད་བློན་ལྕམ་མི་ལོ་ནི་ལགས་ཀྱིས་དེ་སྔོན་2019་ལོར་རྒྱ་ནག་ལྷན་དུ་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་འབྲེལ་བའི་གན་རྒྱ་བཞག་པ་དེར་ཕྱིར་འཐེན་བྱེད་རྒྱུ་ཡིན་ཚུལ་རྒྱ་ནག་གི་སྲིད་བློན་ལི་ཆང་ལ་བརྡ་ལན་བཏང་ཡོད་འདུག། ཉམས་ཞིབ་པ་ཨེག་སེལ་བྷ་ཀོབ་སི་ཀི་ལགས་ནི་ཨི་ཊ་ལི་ནང་རྟེན་གཞི་བྱས་པའི་པ་ཝི་ཡ་གཙུག་ལག་སློབ་ཆེན་གྱི་སློབ་དཔོན་དང་ཨི་ཊ་ལིའི་རྒྱལ་སྤྱིའི་ཆབ་སྲིད་ཉམས་ཞིབ་ལྟེ་གནས་ཁང་གི་ཨེ་ཤེ་ཡ་སྡེ་ཚན་གྱི་འགན་འཛིན་ཡིན་ཞིང་། ཁོང་གིས་གནད་དོན་དེ་དང་འབྲེལ་བའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། For the lack of a real policy. རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིར་ཐབས་ཇུས་ཡང་དག་པ་ཞིག་མེད་པའི་ཁར། ལྕམ་མི་ལོ་ནི་ལགས་ཀྱིས་སྣེ་ཁྲིད་པའི་ད་ལྟའི་གཞུང་འཛིན་ཚོགས་པས་དེ་སྔ་རྒྱ་ནག་ལྷན་དུ་བཞག་པའི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་འབྲེལ་བའི་གན་རྒྱ་དེ་བསྐྱར་གསོ་བྱ་རྒྱུ་མིན་པ་ཧ་ལམ་ཐག་ཆོད་ཟིན་པ་ལྟ་བུ་རེད། ཨ་རིའི་ལྷན་དུ་དཔལ་འབྱོར་དང་ས་ཁམས་ཆབ་སྲིད། ཚོང་འབྲེལ་སོགས་གང་གི་ཆ་ནས་འགྲན་རྩོད་ཆེ་བའི་རྒྱ་ནག་ལྷན་དུ་འདི་ལྟ་བུའི་གན་རྒྱ་བཞག་པ་ཡིན་ན་གྲུབ་འབྲས་ཡག་པོ་ཞིག་མེད། འོན་ཀྱང་ཨི་ཊ་ལིའི་ངོས་ནས་རྒྱ་ནག་དང་ལྷན་དུ་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་འབྲེལ་བ་མེད་པའི་སྒོ་ནས་ཚོང་འབྲེལ་བྱེད་ཆོག་གི་རེད་ཅེས་འགྲེལ་བརྗོད་གནང་བྱུང་། ཡང་གནད་དོན་འདིའི་ཐད་ཨི་ཊ་ལིའི་ཕྱི་སྲིད་བློན་ཆེན་ཨན་ཏོ་ནིའོ་ལགས་ཁ་སྔོན་སྤྱི་ཟླ་9་པའི་ཚེས་5་ཉིན་རྒྱ་ནག་པེ་ཅིང་དུ་རྒྱལ་དོན་འཚམས་གཟིགས་སུ་ཕེབས་པའི་སྐབས། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིར་སྐྱོན་བརྗོད་བྱས་ཏེ། ལས་གཞི་འདི་ལ་ང་ཚོས་རེ་བ་བྱས་པ་ལྟར་འགྲུབ་མ་སོང་ལ། ང་ཚོའི་ཆབ་སྲིད་ཚོགས་པ་མང་པོ་ཞིག་གིས་ཨི་ཊ་ལི་གཞུང་ལས་གཞི་དེའི་ནང་མཉམ་ཞུགས་གནང་བར་དགག་པ་རྒྱག་མུས་ཡིན་ཞེས་རྒྱ་ནག་ལ་བརྗོད་ཡོད་པ་རེད། སྤྱིར་བཏང་ཨི་ཊ་ལི་ཡིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་གན་རྒྱ་བཞག་པ་ནས་བཟུང་ད་བར་རྒྱ་ནག་ལ་ཕྱིར་ཚོང་བྱས་པའི་ཡོང་འབབ་ནི་ཡུ་རོ་སྒོར་ཐེར་འབུམ་14.5་ནས་18.5་བར་མང་དུ་ཕྱིན་འདུག་ཡིན་ནའང་རྒྱ་ནག་གིས་ཨི་ཊ་ལི་ལ་ཕྱིར་ཚོང་བྱས་པའི་ཡོང་འབབ་ནི་ཡུ་རོ་སྒོར་ཐེར་འབུམ་33.5་ནས་55.9་བར་མང་དུ་ཕྱིན་ཡོད་འདུག་ཨི་ཊ་ལིའི་སྲིད་བློན་ལྕམ་མི་ལོ་ནི་ལགས་ཀྱིས་ཁོང་མོའི་གཞུང་ངོས་ནས་རིང་མིན་སྤྱི་ཟླ་12་རྒྱ་མས་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་འབྲེལ་བའི་ཐག་གཅོད་བྱེད་རྒྱུ་ཡིན་པ་གསུངས་ཏེ། ང་ཚོ་ནི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཆ་ཤས་ཤིག་ཡིན་ནའང་། རྒྱ་ནག་ལྷན་དུ་ཕྱིར་ཚོང་གི་འབྲེལ་བ་དམ་ཟབ་ཡོད་པའི་སྟོབས་ཆེན་རྒྱལ་ཁབ་བདུན་ཏེ། ཨ་རི་དང་དབྱིན་ཡུལ། ཧྥ་རན་སི། ཁེ་ན་ཌ། ཉི་ཧོང་། འཇར་མ་ནི། དེ་བཞིན་ཨི་ཊ་ལི་བཅས་ཀྱི་ནང་ནས་རྒྱ་ནག་ལྷན་དུ་ལས་གཞི་དེའི་ཐོག་གན་རྒྱ་བཞག་མཁན་དེ་ང་ཚོ་གཅིག་པུ་ཡིན་པ་འདི་ནི་སྔ་ཕྱིའི་འགལ་ཟླ་ལྟ་བུ་རེད་འདུག་ཅེས་འགྲེལ་བརྗོད་གནང་བྱུང་། ཡང་ཡུ་རོབ་གྲོས་ཚོགས་ཀྱི་ཆབ་སྲིད་སློབ་སྟོན་པ་ཟུར་པ་དང་རྒྱ་ནག་ཉམས་ཞིབ་པ་ཨ་ན་ཧྥི་རན་ཛི་ལགས་ཀྱིས། ཨི་ཊ་ལིས་ད་སྐབས་རྒྱ་ནག་ལྷན་དུ་ཕྱི་འབྲེལ་གནང་ཕྱོགས་དེ་བསྐྱར་ཞིབ་བྱེད་མུས་ཡིན་པ་མ་ཟད། ལྕམ་མི་ལོ་ནི་སྲིད་བློན་དུ་བདམས་པའི་རྗེས་ཁོ་མོས་རྒྱུད་གཅིག་ལམ་གཅིག་གི་ལས་གཞི་ནང་ཨི་ཊ་ལིས་མཉམ་ཞུགས་བྱས་པའི་ནོར་འཁྲུལ་ཆེ་ཤོས་དེ་ཐེར་འདོན་བྱེད་རྒྱུ་ཡིན་པ་གསུངས་ཡོད། ཏོག་དབྱིབས་ནད་དུག་ཁྱབ་གདལ་བྱུང་བའི་རྗེས་འབྲས་སུ་རྒྱ་ནག་གིས་ཡུ་རོབ་དང་ལྷན་དུ་དཀའ་རྙོག་རྣམས་དམའ་སར་བཟུང་ནས་སེལ་ཐབས་བྱེད་ཀྱི་ཡོད། མདོར་ན་ད་རེས་ཨི་ཊ་ལི་ཡིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་འབྲེལ་མཚམས་འཇོག་རྒྱུ་ཡིན་པ་བརྡ་ལན་དེ་ཡིས་འཛམ་གླིང་གིས་རྒྱ་ནག་ལ་ལྟ་ཕྱོགས་ནི་ཇེ་སྡུག་ཏུ་སོང་བའི་རྣམ་པ་ཡིན་པ་ཡིག་ཐོག་ནས་འགྲེལ་བརྗོད་གནང་བྱུང་། ཡང་ཁ་སྔོན་ཕྱི་ཟླ་7་པའི་ནང་ཨི་ཊ་ལིའི་རྒྱལ་སྲུང་བློན་ཆེན་གྱིས། འདས་པའི་ལོ་བཞིའི་གོང་ལ་ང་ཚོས་རྒྱ་ནག་ལྷན་དུ་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཐོག་གན་རྒྱ་བཞག་པའི་སྐབས་གྲ་སྒྲིག་མེད་པར་བྲེལ་འཚུབ་ངང་ནས་ཐག་གཅོད་གནང་བ་ཞིག་རེད་ཅེས་བརྗོད་འདུག་གཞན་ཡང་ཨི་ཊ་ལི་དང་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་འབྲེལ་བའི་གན་རྒྱ་དེ་ནི་ཨི་ཊ་ལིའི་གཞུང་འཛིན་ཚོགས་པ་གོང་མས་ཐག་གཅོད་གནང་བ་ཞིག་ཡིན་པ་མ་ཟད། ནུབ་ཕྱོགས་རྒྱལ་ཁབ་ཅིག་གིས་རྒྱ་ནག་གི་ལས་གཞི་དེ་དང་ལྷན་དུ་གན་རྒྱ་བཞག་མཁན་ཐོག་མ་དེ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཁང་གིས་ཕྱི་ཟླ་9་པའི་ཚེས་12་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་སུ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་དྲག་གནོན་བྱེད་པའི་བྱ་སྤྱོད་ཐོག་ལ་ཉམས་ཞིབ་གནང་བའི་སྐབས། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་གིས། རྒྱ་ནག་ནི་རྒྱལ་མཚམས་བརྒལ་ནས་དྲག་གནོན་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། དེ་ཡང་ཝི་གུར་དང་བོད་མི། ཆོས་ལུགས་དང་མི་རིགས་གྲངས་ཉུང་བ། ཧོང་ཀོང་། དེ་བཞིན་ཕྱི་རྒྱལ་ནང་དུ་གཞི་རིམ་གྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་མཁན་ཚོར་རྡུང་རྡེག་གཏོང་བའི་ཐབས་ཇུས་སུ་བེད་སྤྱོད་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་གནང་འདུག་ཡང་ཚོགས་ཆུང་དེ་ཡི་ཚོགས་མི་གྲས་པ་གྲོས་ཚོགས་འོག་མའི་འཐུས་མི་ཇེམ་སི་མེག་གྷ་ཝན་མཆོག་གིས། རྒྱ་ནག་གཞུང་གིས་འདི་འདྲའི་སུན་གཙེར་དང་དྲག་གནོན་བྱས་པའི་གནད་དོན་ཐོ་འགོད་བྱུང་བ་གཅིག་པུ་253་བྱུང་ཡོད་པ་གསུངས་ཡོད་པ་རེད། དབྱིན་ཇིའི་གྲོས་ཚོགས་ཀྱི་ལས་དོན་ཐད་ཉམས་ཞིབ་བྱེད་མཁན་ཞིག་རྒྱ་མིའི་གསང་ཉུལ་བའི་དོགས་གཞིའི་འོག་འཛིན་བཟུང་བྱས་ཡོད་ཅིང་། དབྱིན་ཇིའི་གཞུང་གིས་འདི་ལྟའི་མྱུལ་ཞིབ་ཀྱི་ལས་དོན་བྱེད་མཁན་ཐོག་ལ་དོ་དམ་བྱ་རྒྱུ་ཡིན་པ་བརྗོད་ཡོད་པ་རེད། སྒྲོལ་མ་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Strong concerns about any interference in our parliamentary democracy, which is obviously unacceptable. དབྱིན་ཇིའི་གྲོས་ཚོགས་ཐོག་ཉམས་ཞིབ་བྱེད་མཁན་སྐྱེས་པ་ལོ་ན་20་ཙམ་སོན་པ་ཞིག་རྒྱ་ནག་གཞུང་གི་གསང་ཉུལ་ཡིན་པ་དོགས་གཞིའི་འོག་འཛིན་བཟུང་བྱས་ཡོད་ཀྱང་། དོ་བདག་གིས་རྒྱ་ནག་གི་གསང་ཉུལ་ཡིན་པ་ངོས་ལེན་བྱེད་ཀྱི་མེད་པ་རེད། ཁོ་པའི་རོགས་པ་སྐྱེས་པ་ལོ་30་སོན་པ་ཞིག་ཀྱང་རྒྱུ་མཚན་གཅིག་མཚུངས་ཀྱིས་དབྱིན་ཇིའི་གཞུང་གི་གསང་བའི་ཁྲིམས་གཞིའི་ཐོག་འཛིན་བཟུང་བྱས་ཡོད་འདུག་དེ་ཡང་དབྱིན་ཇིའི་གཞུང་གིས་དོགས་གཞི་ཅན་གྱི་གསང་ཉུལ་བ་གཉིས་འདི་ལོའི་ཕྱི་ཟླ་3་པའི་ནང་འཛིན་བཟུང་བྱས་པ་ཞིག་ཡིན་ཀྱང་། ཉེ་ཆར་གཟའ་སྤེན་པའི་ཉིན་ད་གཟོད་གསར་ཤོག་དང་གསར་འགྱུར་བརྒྱུད་ལམ་ནང་ཐེར་འདོན་བྱས་ཡོད་པ་རེད་འདུག་དེ་བཞིན་གཟའ་ཟླ་བའི་ཉིན་དབྱིན་ཇི་གཞུང་ལ་རྒྱ་ནག་གཞུང་དང་སྔར་ལས་ལྷག་པའི་ལངས་ཕྱོགས་མཁྲེགས་པོ་བཟུང་དགོས་པའི་ཁ་པར་ཐེངས་མང་འབྱོར་ཡོད་པ་འདུག་གལ་ཏེ་གོང་ཞུས་དོགས་གཞི་ཅན་གྱི་གསང་ཉུལ་བ་གཉིས་རྒྱ་ནག་གཞུང་གིས་བཏང་བའི་གསང་ཉུལ་ཡིན་པའི་ར་སྤྲོད་བྱུང་ན། དེ་ནི་རྒྱལ་ཁབ་གཞན་གྱིས་དབྱིན་ཇིའི་གྲོས་ཚོགས་ནང་གནས་ཚུལ་ཤེས་ཐབས་བྱས་ནས་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་ཚབས་ཆེན་བཟོས་པ་མཚོན་གྱི་ཡོད་པ་རེད་འདུག་དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་མཆོག་གིས་གཟའ་ཉི་མར་G20་ཞེས་པའི་ཡར་ཐོན་རྒྱལ་ཁབ་20འི་ལྷན་ཚོགས་སྐབས་སུ། རྒྱ་ནག་གི་སྲིད་བློན་ལི་ཆང་ལ་ཐད་ཀར་རྒྱ་ནག་གཞུང་གིས་དབྱིན་ཇིའི་གྲོས་ཚོགས་ཀྱི་དམངས་གཙོ་ལ་ཐེ་གཏོགས་བྱས་པ་སོགས་ཀྱི་བྱ་སྤྱོད་རྣམས་གསལ་པོར་གསུངས་གནང་འདུག་འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས། དབྱིན་ཇིས་རྒྱ་ནག་གི་གསང་ཉུལ་བཏང་བའི་གནས་ཚུལ་ནི་རྫུན་བཟོ་བྱས་པ་དང་། དབྱིན་ཇིས་རྒྱ་ནག་ལ་དམའ་འབེབས་བྱས་པ་དང་དཀྲོག་གཏམ་སྤེལ་བ་ཡིན་པ་དེ་ལྟར་གནང་རྒྱུ་མཚམས་འཇོག་དགོས་པའི་ཉེན་བརྡ་བཏང་ཡོད་པ་རེད་འདུག་རྒྱ་ནག་གི་སྤྱི་དམངས་བདེ་འཇགས་ལས་ཁུངས་ཟེར་བའི་བཀོད་སྒྲིག་འོག་ཕྱི་ཟླ་9་པའི་ཚེས་8་ནས་10་བར་ཉིན་གྲངས་གསུམ་གྱི་རིང་ལྷ་ས་གྲོང་ཁྱེར་ཡོངས་ཀྱི་སྤྱི་བདེ་ལས་ཁུངས་ཀྱི་ཉེན་རྟོག་པས། ཁྲིམས་འགལ་ཉེས་གསོག་ལ་རྡུང་རྡེག་དྲག་པོ་གཏོང་བ་ཟེར་བའི་ལས་འགུལ་འོག་ཉེན་རྟོག་མི་སྣ་1878་མངགས་གཏོང་བྱས་ཡོད་པ་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་གནས་ཚུལ་བསྒྲགས་ཡོད་པ་མ་ཟད། དོགས་ཟོན་དྲིལ་བསྒྲགས་ས་ཚིགས་2278་བཙུགས་ཤིང་། མང་ཚོགས་ཁྲོད་མི་གྲངས་526་སྒྲིག་འཛུགས་བྱས་པ་དང་། དྲིལ་བསྒྲགས་ཀྱི་ཡིག་ཆ་12710་ལྷག་བཀྲམ་ཡོད་ཚུལ། བདེ་འཇགས་ལ་ཉེན་ཁ་འཕྲད་སྲིད་པའི་མི་སྣ་263་ལ་ཁྲིམས་བཤེར་བརྟག་དཔྱད་དང་བཅོས་སྒྲིག་བྱས་པ། དེ་བཞིན་ཁྲིམས་འགལ་གྱི་མི་སྣ་12འཛིན་བཟུང་བྱས་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་བརྗོད་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ལས་འགུལ་འདི་ནི་གསར་པ་མ་ཡིན་པར། རྒྱུན་དུ་རྒྱ་ནག་གཞུང་གིས་དོགས་ཟོན་ཅན་གྱི་བོད་མིའི་ཁྱིམ་ཚང་ཁག་ཏུ་གློ་བུར་དུ་བཙན་འཛུལ་བྱེད་པ་དང་། ལམ་བར་དུ་བོད་མིར་གང་བྱུང་སྔོག་བཤེར་བྱས་ནས། རྒྱ་ནག་གཞུང་གིས་འདི་ལྟའི་ཁྲིམས་འགལ་ཉེས་གསོག་ལ་རྡུང་རྡེག་ཞེས་ཁ་གཡར་ཏེ། བོད་མིའི་རང་དབང་ལ་དམ་དྲག་ཆེ་རུ་གཏོང་བཞིན་ཡོད་རེད་ཅེས་འགྲེལ་བརྗོད་གནང་བྱུང་། ཆོས་ལུགས་མི་སྣ་དེ་འདྲ་མང་པོ་སླེབས་ཏེ་དེ་ཚོ་ཅིག་དམ་དྲག་བྱེད་དགོས་འདུག་བསམ་ན། ཁོ་ཚོ་མིང་དེ་གཞན་པ་ཅིག་བཏགས། ལས་ཀ་བྱེད་ཡ་གཅིག་པ་རེད། ཁོང་དང་ཁོ་རྒྱུ་མཚན་ག་རེ་བྱེད་ཡ་ན་བྱེད་སྟངས་གཅིག་པ་རེད། སོང་ཐོག་ལ་ཡོང་ག་ས་ག་ལ་འགྲོ། ཁོ་ཚོ་ནམ་རྒྱུན་དུ་དད་པ་ཡོད་དེ་དེ་ཚོ་ཚང་མ་དེ་ནི་ཁ་ཤས་དུད་ཚང་ནང་ལ་འཛུལ་ནས། ཕེབས་དངུལ་ཕེབས་དེ་ཚོ་དེ་བྱེད་གི་བྱེད་དེ་ཡིན་མིན་དེ་ལམ་ཁ་ནས་མི་དེ་ཚོ་ཁོ་ཚོ་དོགས་པ་ཡོད་གི་དེ་ཚོ་ཚུར་བཟུང་ནས་དེ་ནི། སྔོག་བཤེར་བྱེད་ཡ་དང་སྐད་ཆ་དྲི་ཡ་དང་དེ་ཚོ་བྱས་ནས་ཁོ་ཚོ་ཅིག་ནམ་རྒྱུན་མ་ཤེས་པ་དེ་འདྲ་དོན་ཡ་ཨ་འདུག་མི་འདུག་ལྟ་བསྡད་ཡ་དེ་ཚོ་དེ་ནམ་རྒྱུན་གྱི་བྱེད་སྟངས་གཅིག་པ་རེད། ཁོ་མིང་ག་རེ་བཏགས་མ་བཏགས་རེད། ཡུ་རོབ་སི་པེན་དུ་གནས་བཞུགས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། ལྷ་ས་ནི་དེང་སྐབས་འཛམ་གླིང་ནང་གི་ཉེན་རྟོག་པ་མང་ཤོས་གྲས་ཀྱི་གྲོང་ཁྱེར་ཞིག་ལ་ངོས་འཛིན་གནང་གི་འདུག། ཆབ་སྲིད་ཀྱི་དགོས་མཁོ་དབང་གིས་ཨ་ནི་ལས་འགུལ་སྤེལ་གྱི་ཡོད་དེ་གསལ་པོ་འདྲ་བོ་ཅིག་རེད་ལ། ད་ཁོ་ཚོ་མིང་འདོགས་སྟངས་དང་ཨ་ནི་ཁོ་རང་ཚོ་གསར་འགྱུར་ནང་ཐོན་ཡ་གནས་ཚུལ་དེ་ཡང་རྣམ་པ་གཞན་དག་ཅིག་ཆགས་བསྡད་ཡོད་མ་གཏོགས། དོན་གྱི་ངོ་བོ་དེ་ད་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་འཇིགས་སྣང་སྐུལ་ཡ་དང་། བོད་པ་ལ་མར་ཅིག་དྲག་གནོན་བྱེད་ཡ་གི་རྣམ་འགྱུར་དང་ཨ་ནི་ཅིག་ད་ཅིག་ཕྱིའི་རྣམ་པ་སྒང་ནས་ཨ་ནི་ཞེད་སྣང་སྐུལ་ཡ་གི་དེའི་ནུས་པ་དེ་ཤུགས་ཆེན་པོ་འདྲ་བོ་ཅིག་རེད་བསམ་གི། སྦེ་ལ་ཀུ་པེའི་ཉེ་འགྲམ་རྒྱ་གར་བྷ་རད་མ་ཏཱ་མཐོ་སློབ་ཁང་དུ་འཕགས་བོད་གཉིས་ཀྱི་སློབ་ཕྲུག་200་ཙམ་འདུ་འཛོམས་ཀྱིས་མདུན་ལམ་དང་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་ལ་གསུང་བཤད་དང་བགྲོ་གླེང་གནང་ཞིང་། མ་འོངས་སློབ་ཕྲུག་ཕན་ཚུན་གྱི་དབར་ལ་འབྲེལ་བ་གོང་འཕེལ་གཏོང་ཐབས་གནང་ཡོད་པ་རེད། པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་11་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ། རྒྱ་གར་བྷ་རད་མ་ཏཱ་མཐོ་སློབ་ཁང་གི་ནང་མཱི་སོར་རྟེན་གཞི་བྱས་པའི་གཞན་ཕན་ཐེབས་རྩ་ཚོགས་པ་དང་རྒྱ་གར་མཐོ་སློབ་ཁང་དེ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ས་གནས་ཀྱི་འཕགས་བོད་གཉིས་ཀྱི་སློབ་གྲྭ་ཁག་བརྒྱད་ཀྱི་སློབ་ཕྲུག་200་ཙམ་ཞིག་འདུ་འཛོམས་ཀྱིས་སློབ་ཕྲུག་ཕན་ཚུན་བར་འབྲེལ་ལམ་འཇོག་རྒྱུ་དང་། མིའི་སྤྱི་ཚོགས་ཀྱི་ནང་དགོས་མཁོ་ཆེ་བའི་མདུན་ལམ་དང་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་འབྲེལ་ཡོད་ཁྱད་ལས་པ་རྣམ་པས་གསུང་བཤད་གནང་བའི་འདུ་འཛོམས་ཤིག་གནང་ཡོད་པ་རེད། མ་འོངས་པ་ལ་གཞོན་སྐྱེས་ང་རང་ཚོ་གི་བོད་པའི་ཕྱོགས་ནས་དགོན་པའི་ཕྱོགས་ནས་ད་ག་ནང་བཞིན་རྒྱ་གར་གྱི་ཉེ་འཁོར་གྱི་གཞོན་སྐྱེས་ཆ་ཚང་ཅིག་འདི་ནས་འཚར་ལོངས་བྱེད་ཀྱི་ཡོད་སོང་ཙང་། དེ་ཡི་གི་སྤྱི་ཚོགས་དེ་ད་ང་ཚོ་ཤེས་ཡོན་གྱི་སྒང་ནས་ཆུང་ཆུང་སྐབས་སུ་ནས་མཐུད་ཀྱི་རྒྱག་ཡ་དེ་ཤུགས་ཆེན་པོ་ཅིག་བསམ་བློ་བཏང་ནས་ང་ཚོ་ད་བསམ་བློ་གཙོ་བོ་འདི་རེད། འདིའི་སྒང་ལ་ད་ལྟ་ང་ཚོ་འདི་ནས་སློབ་གྲྭ་བོད་པའི་སློབ་གྲྭ་བཞི། རྒྱ་གར་སློབ་གྲྭ་བཞི་བྱས་ནས་སློབ་གྲྭ་བརྒྱད་འདུག་སེ་བྱས་ནས་ང་ཚོ་ཞུས་ཡོད་རེད། བརྗོད་གཞི་དེ་གཙོ་བོ་ད་ང་ཚོའི་མདུན་ལམ་དང་བཟང་སྤྱོད་ཟེར་ནས་འདུག་སེ་འཁོད་ཡོད་རེད། དེ་འཁོད་དགོས་པའི་རྒྱབ་ལྗོངས་དེ་ད་ཅིག་མི་གཅིག་ལ་མདུན་ལམ་ཡག་པོ་ཅིག་ཡོད་ན། བཟང་སྤྱོད་ཡག་པོ་ཅིག་མེད་ན་ཨ་ནི་སྤྱི་ཚོགས་གནོད་ཡ་ཕན་ཡ་ཚབ་གནོད་འགྲོ་དགོས་སོང་ཙང་ང་ཚོ་འདི་བསམ་བློ་བཏང་ནས་ད་ལྟ་འདི་བཞག་པ་རེད། འདུ་འཛོམས་དེའི་ཐོག་ཚོང་དང་རྩིས། དེ་བཞིན་ཉམས་ཞིབ་དང་བཟང་སྤྱོད། གཞན་ཡང་མདུན་ལམ་དང་འཕགས་བོད་གཉིས་ཀའི་འབྲེལ་བའི་གནས་སྟངས་བཅས་ཀྱི་སྐོར། འཕགས་བོད་གཉིས་ཀའི་འབྲེལ་ཡོད་ཁྱད་ལས་པ་མགྲོན་འབོད་ཀྱིས་གསུང་བཤད་གནང་ཡོད་ཅིང་། སྐབས་དེར་སྦེང་ལོར་གནས་བཞུགས་བོད་རིགས་ཚོང་པ་བདེ་སྐྱིད་དབྱངས་མཚོ་ལྕོག་ལྷ་ལགས་ཀྱིས་སློབ་ཕྲུག་ཚོ་ལ་ཚོང་དང་ལས་རིགས་འདྲ་མིན་གྱི་གོ་སྐབས་ཡོད་པའི་ངོ་སྤྲོད་དང་སྦྲགས། སློབ་ཕྲུག་སོ་སོའི་དམིགས་ཡུལ་གཞིར་བཟུང་གིས་དམིགས་ཡུལ་དེ་མངོན་འགྱུར་ཐུབ་ཐབས་སུ་འབད་བརྩོན་དགོས་པ་དང་། ལྷག་པར་དུ་ཤེས་ཡོན་དང་འབྲེལ་བའི་སྙན་དེབ་ལྟ་ཀློག་བྱ་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་ལམ་སྟོན་གནང་ཡོད་པ་རེད། ཨ་ནི་གལ་ཆེ་ཤོས་དེ་ཁོང་ཚོ་གང་ག་གཉིད་ལམ་ཆེན་པོ་བཏང་ཡག་བྱེད་རོགས། Dream big བྱས། གཉིད་ལམ་དེ་སོ་སོ་ལས་ཀ་ཐབས་ཤེས་ཧར་བྱས། དེབ་མང་པོ་ཀློག you know, podcast འདྲ་མ་འདྲ་གལ་ཆེན་པོ་དེ་ཚོ་ཨམ་ཅོག་ཉན་ན་བྱེད་རོགས། YouTube channels མང་པོ་ཡོད་རོགས། ད་ད་ག་ནམ་རྒྱུན entertainment YouTube གཅིག་པོ་མ་རེད། But then education དང knowledge སྒང་ལ་ཡང channels མང་པོ་ཡོད་རེད་བ། དེ་ཚོ་གང་ག་གཟིགས་ན་བྱེད་རེད་བ། ཡང་འདུ་འཛོམས་དེའི་ཐོག་མཱི་སོར་གྲོང་ཁྱེར་གྱི་ནང་གནས་བཞུགས་རྒྱ་གར་དམག་དཔོན་ཟུར་པ། Lieutenant Colonel Satish ལགས་ཀྱིས་གསུང་བཤད་གནང་བའི་ནང་། Significance of Tibet being a friendly nation. བོད་དེ་རྒྱ་དཀར་ནག་གཉིས་ཀྱི་བར་གནས་རྒྱལ་ཁབ་ཡིན་པ་དང་། བོད་དེ་རྒྱ་གར་དང་ཆོས་དང་རིག་གཞུང་སོགས་གལ་ཆེའི་འབྲེལ་ལམ་ཟབ་པོ་ཡོད་པ་དེ་ད་བར་གནས་ཡོད་པ་སོགས་འཕགས་བོད་གཉིས་ཀའི་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་རེད། སྐབས་དེར་ཚོགས་འདུའི་ནང་མཉམ་ཞུགས་གནང་བའི་སློབ་ཕྲུག་རྣམས་ལ་ཉམས་མྱོང་འདྲ་མིན་བྱུང་བའི་ནང་ལོགས་ནས་སློབ་ཕྲུག་གཉིས་ཀས་ཉམས་མྱོང་བརྗོད་ཡས་ལ། དེ་རིང་འདིར་ཚོགས་འདུ་འདིར་སླེབས་བྱས་ནས་ནི། མཁས་དབང་མང་པོ་གི་གཏམ་བཤད་ལ་ཉན་བྱས་ནས། ཨ་ནི་ཕྱི་དངོས་པོའི་གི་དཔལ་འབྱོར་གྱི་འཛུགས་སྐྲུན་བྱེད་སྟངས་དང་། ཨ་ནི་མི་གི་འགྲོ་བ་མི་གི་བཟང་སྤྱོད་ཀྱི་གོང་འཕེལ་གཏོང་སྟངས། དེ་མ་ཟད་མི་ཚེ་གི་སོ་སོའི་གི་ནང་སེམས་ཀྱི་ཚོར་བ་སྟངས་འཛིན་སོགས་ནི་མི་གི་བདེ་སྐྱིད་གོང་འཕེལ་གཏོང་སྟངས་སྐོར་ལ་ཨ་ནི་དཔེ་ཕར་ཚུར་སློབ་ཕྲུག་ཕན་ཚུན་ཡིན་ན་འདྲ། ཨ་ནི་མཁས་དབང་དེ་འདྲའི་མཉམ་དུ་ཕར་ཚུར་དྲི་བ་དྲིས་ལན་བྱས་ནས་དཔེ་བློ་སྐྱེད་ཆེན་པོ་རག་སོང་། དེ་རིང་ཨ་ནི་ང་ཚོ་ང་ཡོད་མང་པོ་ཤེས་སོང་། ཤེས་ཡོན་དང་བཟང་སྤྱོད་ལ། ཨ་ནི་གཅིག་ང་ག་རེ་ཡག་པོ་མཐོང་སོང་ན་རྒྱ་གར་ཕྲུ་གུ་མཉམ་དུ་ད་མཐུན་ལམ་ཡག་པོ་དང་ཨེ་འདྲ་འགྲོ་ཡ་ལ་ཡག་པོ་བྱུང་སོང་། ཕར་ཚུར་འཆམ་པོ་བྱས་དང་ཨེ་འདྲ་འགྲོ། ཨ་ནི་དེ་རིང་ ད་ཨེ་འདྲ་འགྲོ་དུས་མཚུངས་ཨེ་འདྲ་དང་རང་ཚོ་ཚུགས་ན་ཕན་ཐོགས་ས་རེད་མི་ཚེ་ནང་ལ། དེ་མཚུངས་རྒྱ་གར་ས་གནས་ནཱ་ལེནྡྲའི་མཐོ་སློབ་ཀྱི་སློབ་མ་ཨ་ལོག་ལགས་ཀྱིས་བརྗོད་དོན་ལ། We have learnt a lot about ང་ཚོ་ཚོགས་འདུ་འདིའི་ནང་ཚོང་དང་རྩིས། དེ་བཞིན་མི་ཚེའི་མདུན་ལམ་དང་བཟང་སྤྱོད་བཅས་ཀྱི་ཐོག་ང་ཚོའི་མི་ཚེའི་ནང་དགོས་མཁོ་ཆེ་བའི་གནད་དོན་ཁག་གི་ཐོག་བློ་སྐྱེད་དུ་མ་ཞིག་རག་སྟེ་ཕན་ཐོགས་ཆེན་མོ་བྱུང་ཞེས་བརྗོད་བྱུང་། དེ་མཚུངས་བྷ་རད་མ་ཏཱ་མཐོ་སློབ་ཁང་གི་སློབ་སྤྱི་ཕ་དར་ཨེ་པིན་ལགས་ཀྱིས་གསུང་ཡ་ལ། Together, we'll sort of come together, let them share the ideas. ན་གཞོན་ཚོ་ནི་མ་འོངས་རྒྱལ་ཁབ་འཛུགས་སྐྲུན་བྱེད་མཁན་ཞིག་འདུག་ད་ལན་འཕགས་བོད་གཉིས་ཀྱི་སློབ་ཕྲུག་ཚོ་འདུ་འཛོམས་ཀྱིས་ཕན་ཚུན་དོ་སྣང་དང་བསམ་ཚུལ་བརྗེ་ལེན་གྱིས་མ་འོངས་མཉམ་ལས་ཀྱི་ཞི་བདེ་མཉམ་གནས་ཀྱི་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་རེ་བ་བཅངས་བཞིན་ཡོད་ཅེས་གསུངས་གནང་བྱུང་། ད་ལན་ས་གནས་སུ་འཕགས་བོད་གཉིས་ཀས་འདུ་འཛོམས་གནང་བ་དེ་ནི་འདུ་འཛོམས་ཆེ་ཤོས་ཤིག་ཡིན་པ་བསོད་ནམས་ཕུན་ཚོགས་ལགས་ཀྱིས་གསུངས་གནང་བྱུང་ལ། ད་དུང་མ་འོངས་པ་ཡིན་ནའི་འཕགས་བོད་གཉིས་ཀའི་ན་གཞོན་ཚོའི་བར་དེ་ལྟ་བུ་ཤེས་ཡོན་གྱི་ཐོག་ནས་མུ་མཐུད་འབྲེལ་ལམ་འཇོག་རྒྱུའི་རེ་བ་དང་འཆར་གཞི་ཡོད་སྐོར་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡུ་རོབ་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་དུ་ཕྱི་ཟླ་9པའི་ཚེས་8ནས་10བར་བོད་དང་ཧི་མ་ལ་ཡའི་དུས་སྟོན་ཐེངས་22པ་ཚོགས་ཡོད་ཅིང་། དུས་སྟོན་དེའི་ཐོག་པེ་རིས་ནང་དུ་གནས་སྡོད་ས་གནས་མང་ཚོགས་དང་བོད་དོན་རྒྱབ་སྐྱོར་བ། དུས་སྟོན་ལ་དགའ་མོས་བྱེད་མཁན་ཕོན་ཆེ་ཡིས་མཉམ་ཞུགས་གནང་ཡོད་པ་རེད་ལ། འདི་ལོའི་དུས་སྟོན་སྐབས་པེ་རིས་གྲོང་སྡེ་ལྷན་ཚོགས་ཀྱི་སྐུ་ཚབ་ལྕམ་ཇེ་ནི་ཝེབ་གྷེ་རི་གོས་ཞུ་བ་དང་། ཧྥ་རན་སིའི་ནང་པའི་མཐུན་ཚོགས་ཀྱི་ཟུང་འབྲེལ་ཚོགས་གཙོ་བླ་མ་འཕྲིན་ལས་ལགས། དེ་བཞིན་ཧྥ་རན་སི་བོད་ཀྱི་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་བཅས་ཀྱིས་དུས་སྟོན་དེའི་ཐོག་ལ་དབུ་བཞུགས་གནང་ཡོད་ཅིང་། དུས་སྟོན་དེ་དབུ་འབྱེད་དང་འབྲེལ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཞིང་། པེ་རིས་གྲོང་སྡེ་ལྷན་ཁང་གི་སྐུ་ཚབ་ནས་པེ་རིས་གྲོང་ཁྱེར་གྱིས་བོད་ཀྱི་རིག་གཞུང་རྒྱུན་འཛིན་གནང་རྒྱུའི་ཕྱག་ལས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་རྒྱུ་ཡིན་ཞེས་གསུངས་འདུག། དུས་སྟོན་གྱི་ལས་རིམ་དུ་བོད་ཀྱི་གནད་དོན་དང་ནང་ཆོས། དེང་རབས་བོད་ཀྱི་རྩོམ་རིག་དང་དབང་རྩའི་ཚན་རིག་སྒོམ་སྒྲུབ། སྙན་ངག་གྱེར་འདོན། དཔེ་དེབ་ངོ་སྤྲོད་གནང་བ་དང་། ད་དུང་བོད་ཀྱི་ཡི་གེ། ལུས་སྦྱོང་འཛིན་གྲྭ་དང་གླུ་གཞས་དང་གཞས་སྣ་འཁྲབ་སྟོན་སོགས་གོ་སྒྲིག་གནང་འདུག་ལ། ད་དུང་བོད་ཀྱི་དངོས་ཟོག་དང་སྒྱུ་རྩལ་སོགས་ཚོང་འགྲེམས་དང་བོད་ཀྱི་ཟས་རིགས་ཀྱང་ཚོང་འགྲེམས་བྱས་ཡོད་པ་རེད། ལ་དྭགས་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་48འཁོར་བའི་དུས་ཆེན་སྲུང་བརྩི་ཞུས་འདུག། བོད་ཕྲུག་ཁྱིམ་སྡེ་ནི་བཙན་བྱོལ་སྤྱི་ཚོགས་ཁྲོད་བོད་པའི་སློབ་ཕྲུག་ཁྲི་ཚོ་མང་པོར་ཤེས་ཡོན་གྱི་གོ་སྐབས་བསྐྲུན་མཁན་གྱི་ཚོགས་པ་གལ་གནད་ཅན་ཞིག་ཆགས་ཡོད་པ་རེད། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭ་དབུ་བརྙེས་ནས་མི་ལོ་48འཁོར་བའི་དུས་ཆེན་སྲུང་བརྩིའི་ཉིན་མོར་ལ་དྭགས་གླེ་རྫོང་གི་རྫོང་དཔོན་གཞོན་པ་གཙོས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལྷན་ཁང་གི་དྲུང་གཞོན། དེ་བཞིན་ལ་དྭགས་ས་གནས་ཀྱི་ཆོས་ཚོགས་འདྲ་མིན་གྱི་སྐུ་ཚབ། ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ། དེ་བཞིན་སློབ་གྲྭའི་སྦྱིན་བདག་ཡང་སློབ་གྲྭའི་ལས་བྱེད་ཟུར་པ་དང་སློབ་གྲྭའི་ལུགས་སྲོལ་བཞིན་འདི་ལོ་སྟེ་ཕྱི་ལོ་1998ལོར་སློབ་གྲྭ་ནས་འཛིན་རིམ་10པ་ཐོན་མཁན་གྱི་སློབ་ཕྲུག་ཟུར་པ་རྣམས་འབོད་གནང་འདུག། ས་གནས་གཞན་དང་མི་འདྲ་བའི་ལ་དྭགས་བོད་ཁྱིམ་སློབ་གྲྭ་བརྩིས་པ་ཡིན་ན། དམིགས་བསལ་དུ་སློབ་གྲྭའི་སློབ་ཕྲུག་དང་ལས་བྱེད་གཉིས་ཀའི་ནང་ས་གནས་ཀྱི་ཡུལ་པ་མང་པོ་ཞིག་ཀྱང་ཡོད་དུས། སློབ་གྲྭ་དབུ་བརྙེས་པའི་དུས་ཆེན་སྲུང་བརྩིའི་ཉིན་མོ་ཡི་སྐུ་མགྲོན་གཙོ་བོས་གཏམ་བཤད་གནང་སྐབས། ད་བར་བོད་ཁྱིམ་དབུ་བརྙེས་ནས་མི་ལོ་མང་དག་འགྲོ་བའི་ནང་ཡུལ་པའི་སློབ་ཕྲུག་མང་པོ་ཞིག་གི་མི་ཚེའི་མདུན་ལམ་བཏོན་ཡོད་དུས། བོད་ཁྱིམ་སློབ་གྲྭ་དེ་ཉིད་ལ་དྭགས་སྤྱི་ཚོགས་ནང་བཀའ་དྲིན་ཆེན་པོ་ཡིན་པ་གསུངས་སོང་། དེ་རིང་ང་དང་48པ་ཡུ་ནི་ཝར་སི་ཊི་ནང་ཊི་སི་ཝི། བོད་ཁྱིམ་སློབ་གྲྭ་ལབ་དུས་ཚང་མ་ལ་རྒྱུས་ཡོད་རེད། སློབ་གྲྭ་དབུ་བརྙེས་ནས་ད་ལོ་48འགྲོ་བའི་ནང་ངའི་གྲོགས་པོ་མང་པོ་ཞིག་ཀྱང་བོད་ཁྱིམ་ནས་ཐོན་མཁན་ཡོད། དེ་དུས་ང་ཚོ་ཚང་མའི་མི་སུ་ཞིག་བོད་ཁྱིམ་སློབ་ཟུར་ཞིག་ཡིན་པ་ཡིན་ན་ཤེས་ཡོན་གྱི་གནས་ཚད་ག་ཚོད་ཡག་པོ་ཡོད་པའི་སྐོར་སྐད་ཆ་བཤད་ཀྱི་ཡོད། བོད་ཁྱིམ་ཟེར་དུས་ལ་དྭགས་གཅིག་པོ་མིན་པར་རྒྱལ་ཁབ་ནང་ཤེས་ཡོན་གྱི་བསྟི་གནས་རྩེ་གྲ་ཞིག་ལ་ངོས་འཛིན་བྱེད་ཀྱི་རེད། དེ་ཚང་མ་རྩ་བའི་བླ་མའི་བཀའ་དྲིན་ལ་བརྟེན་ནས་རེད། བོད་ཁྱིམ་སློབ་གྲྭའི་ནང་ལ་བོད་པའི་ཕྲུ་གུ་གཅིག་པུ་མ་ཡིན་པར་ལ་དྭགས་ཕྲུ་གུ་མང་པོ་ཞིག་ལ་སློབ་སྦྱོང་ཐོབ་ཡོད་རེད། ད་སློབ་གྲྭ་དབུ་བརྙེས་ནས་ལོ་48བརྩིས་དུས་ལ་དྭགས་ཀྱི་སློབ་ཕྲུག་ག་ཚོད་ཀྱི་མི་ཚེ་མདུན་ལམ་བཏོན་ཡོད་པ་ང་ཚོ་བསམ་བློ་བཏང་ཡ་རེད། དེ་འདྲ་ཡིན་དུས་བོད་ཁྱིམ་སློབ་གྲྭ་དེ་ལ་དྭགས་སྤྱི་ཚོགས་ནང་ལ་དཔེ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག། འདི་དང་འབྲེལ་སློབ་གྲྭའི་ངེས་སྟོན་པ་རྒན་བསྟན་འཛིན་རབ་བརྟན་ལགས་ཀྱིས་གསུངས་དོན་དུ། ད་བར་ལ་དྭགས་བོད་ཁྱིམ་སློབ་གྲྭ་ནས་སློབ་ཕྲུག་གྲངས་8000ལྷག་ཐོན་ཡོད་པའི་ནང་ནས་ལ་དྭགས་ཡུལ་པ་སློབ་ཕྲུག་ག་ཚོད་ཐོན་ཡོད་པའི་ཐོག་འདི་ལྟར་གསུངས་བྱུང་། ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་ད་ལྟ་སྤུ་གུ་1800ལྷག་ཞིག་ཨ་ནི་འདི་ཡུལ་པའི་སྤུ་གུ་རང་དུ་ཆགས་བསྡད་ཡོད་རེད། ཐོན་པ་འདི་བྱས་ཏེ། ཨ་ནི་ད་རེས་ཀྱི་ང་ཚོ་སློབ་ཕྲུག་གྲངས་དེ་ལ་དྭགས་བུ་ཕྲུག་ཁྱིམ་སྡེ་འདི་ཕལ་ཆེར་བོད་པའི་སློབ་གྲྭའི་ནང་ལོགས་ནས་ད་སློབ་གྲྭ་ཆེ་ཤོས་དེ་འདུག་བཞིན་ཆགས་བསྡད་ཡོད་རེད། དེ་ལ་སློབ་ཕྲུག་གྲངས་1573ཡོད། འདིའི་ནང་ལོགས་ནས་380དེ་ཨ་ནི་ཡུལ་པའི་སྤུ་གུ་རེད་ཞུ་ཡ་ཡིན། ཨ་ནི་ད་རེས་98ལོའི་སློབ་མ་ཚོ་དེ་ཕེབས་ཡོད་རེད། ཁོང་རྣམ་པ་ཚོ་གི་སློབ་གྲྭ་ལ་ལས་འཆར་མང་པོ་ཞེ་པོ་ཅིག་འདུག་བཞིན་མཐུན་འགྱུར་གནང་ཡོད་རེད། དེའི་ནང་ནས་ལས་འཆར་གལ་ཆེ་གཅིག་ཨ་ནི་སྐམ་གློག Solar Street Light ཨ་ནི་སློབ་གྲྭའི་ནང་ལོགས་60ཅིག་འདུག་བཞིན་མཐུན་རྐྱེན་གནང་། དེ་མིན་གྱི་ལས་འཆར་མང་པོ་ཞིག་བྱས། ལྷག་པར་དུ་ཡང་མདང་དགོང་ཁོང་རྣམ་པ་ཚོ་སོ་སོའི་རང་ཁྱིམ་ལ་འབྱོར་དུས་ཟེར་ན་འགའ་ཤས་ཀྱིས་ང་དམིགས་བསལ་སློབ་གྲྭ་ལ་ད་དུང་སྤུ་གུ་ཅིག་ཚུད་ཀྱི་ཡོད་པ་ཡིན་ན་འདི་གི་སྦྱིན་བདག་དེ་ང་ཡིན། ད་ནང་བཞིན་དཔེ་མཛོད་ནང་ལོགས་ལ་དེབ་ཀྱི་སྦྱིན་བདག་ང་ཡིན། འོ་དེ་འདྲའི་མང་པོ་ཞེ་པོ་ཅིག་གསུངས་ཡོང་དུས་ཙང་ནས་ཏན་ཏན་མ་འོངས་པའི་གི་ང་ཚོའི་ལས་ཀ་བྱེད་ཕྱོགས་ལ་ ལས་བྱེད་ཚོ་ལ་སྤོབས་པ་གསར་བ་ཅིག་སྐྱེ་གི་རེད་བསམ་གྱི་འདུག། ཕྱི་ལོ་2025་ལོར་ཕྱི་ལོ་1975་ལོར་སློབ་གྲྭ་དབུ་བརྙེས་ནས་མི་ལོ་50་འཁོར་བའི་གསེར་བསྟོད་དུས་སྟོན་སྲུང་བརྩི་ཞུའི་ཕྱིར་གྲ་སྒྲིག་ཏུ་ད་ལོ་ནས་དབུ་འཛུགས་ཀྱིས་སློབ་གྲྭའི་ལས་བྱེད་རྣམས་ཀྱི་ཉིན་གཅིག་གི་ཕོགས་ཁྱོན་བསྡོམས་དུ་84000་མ་དངུལ་དུ་ཞལ་འདེབས་དང་། ཡང་སློབ་གྲྭའི་རྩེད་ཐང་ཡར་རྒྱས་གཏོང་ཕྱིར་བོད་ཁྱིམ་རྐང་སྤོལ་རུ་ཁག་ནས་70000་ཐམ་པ་མ་དངུལ་དུ་ཞལ་འདེབས་གནང་འདུག། དེ་བཞིན་མཛད་སྒོའི་སྐུ་མགྲོན་དམིགས་བསལ་ལ་དྭགས་ཨན་ཇུ་མན་ཨི་མ་མི་ཡ་ཆོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨ་ཤ་རཕ་ཨ་ལི་བར་ཇ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བོད་ཁྱིམ་སློབ་གྲྭ་དབུ་བརྙེས་པའི་གསེར་བསྟོད་དུས་སྟོན་ལ་ཁོང་གི་ཆོས་ཚོགས་ངོས་ནས་རོགས་རམ་གང་ཐུབ་ཞུ་རྒྱུ་ཡིན་པ་གསུངས་བྱུང། དེ་རིང་ང་རང་འདི་ལ་སླེབས་པར་དགའ་བོ་དཔེ་བྱུང་། ལ་དྭགས་སྤྱི་ཚོགས་ནང་བོད་ཁྱིམ་སློབ་གྲྭའི་བྱས་རྗེས་ཆེན་པོ་དཔེ་བཞག་ཡོད་རེད། ཡོང་རྒྱུའི་ཕྱི་ལོ་2025་ལོར་བོད་ཁྱིམ་དབུ་བརྙེས་ནས་ལོ་50་འཁོར་བའི་དུས་ཆེན་སྲུང་བརྩི་ཞུ་ཡས་ལ་ང་ཚོའི་ཕྱོགས་ནས་ཀྱང་མང་ཉུང་ཞབས་ཕྱི་གང་འདྲ་ཞིག་ཞུ་དགོས་ཡོད་ན་ཞུ་ཡ་ཡིན། ལ་དྭགས་བོད་ཁྱིམ་སློབ་གྲྭ་ནས་ཡུལ་པའི་སློབ་ཕྲུག་མང་པོ་ཞིག་ཡུལ་ཐག་རིང་དང་དཔལ་འབྱོར་གནས་སྟངས་ཡག་པོ་མེད་མཁན་མང་པོ་ལ་རིན་མེད་ཐོག་སློབ་སྦྱོང་ཐོབ་ཡོད་པའི་ནང་ནས་འདི་ལོའི་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་སྟོན་སྐབས་1998་ལོའི་བསླབ་པ་མཐར་སོན་གྱི་སློབ་ཕྲུག་རྣམས་ཆེད་དུ་བོས་ཡོད་པའི་ནང་ནས་ལ་དྭགས་ལིང་ཤེད་ཡུལ་ནས་ཡིན་པ་རིག་འཛིན་དབང་མོ་ལགས་ཀྱིས་ལོ་ངོ་25་རྗེས་སུ་རང་གི་སློབ་གྲྭར་ཕྱིར་ལོག་ནས་ཕེབས་པར་གོམ་པ་ཞིག་མཇལ་དུ་སླེབས་པའི་ཚོར་བ་སྐྱེ་བ་གསུངས་བྱུང། དེ་རིང་ང་རང་སྐྱིད་པོ་དང་དགའ་མོ་དཔེ་འདུག། ང་རང་སློབ་གྲྭ་སྐབས་ཁྱིམ་ཚང་དེ་མཁན་ཞིག་ཡིན། དེ་དུས་ང་ལ་པཱ་ལགས་ཟེར་ན་ཨ་མ་ལགས་ཟེར་ན་ནང་ཟེར་ན་ཚང་མ་གཅིག་ཡིན། ད་ལོ་25་རྗེས་ལོག་ནས་སླེབས་དུས་གོམ་པ་ཞིག་ལ་སླེབས་པ་འདྲ་བོ་ཚོར་གྱི་འདུག། ང་ད་ལྟ་ག་འདྲ་ཞིག་ཆགས་ཡོད་ན་སློབ་གྲྭ་འདི་ཡི་བཀའ་དྲིན་ཚོར་གྱི་འདུག། ང་རང་ད་ལྟ་གཞུང་གི་ལས་ཀ་བྱས་ནས་ལོ་18་ལྷག་འགྲོ་གི་འདུག། ང་རང་ག་པར་འགྲོ་ན་སུ་ཞིག་ལ་ང་རང་བོད་ཁྱིམ་སློབ་ཟུར་ཡིན་པའི་ངོ་སྤྲོད་བྱེད་དུས་ཁོང་ཚོས་ངའི་སློབ་སྦྱོང་དང་སྤྱོད་པ་ཡག་པོ་བྱེད་པའི་ངོས་འཛིན་བྱེད་ཀྱི་འདུག། དེ་འདྲ་ཡིན་དུས་ང་རང་བོད་ཁྱིམ་སློབ་ཟུར་ཞིག་ཡིན་པའི་ཆ་ནས་སྤོབས་པ་ཡང་སྐྱེ་གི་འདུག། ཡང་སློབ་གྲྭའི་སློབ་ཕྲུག་རྣམས་ལ་སྦྱིན་བདག་བྱེད་མཁན་མང་པོ་ཡོད་པའི་ནང་ནས་ཡོ་ལོན་སྒོ་མོ་ལགས་ཀྱིས་ཕྱི་ལོ་1991་ནས་འགོ་བཙུགས་ཀྱིས་སློབ་ཕྲུག་མང་དག་ལ་སྦྱིན་བདག་གནང་འདུག་ལ། སློབ་གྲྭར་ཐེངས་25་ལྷག་ཕེབས་མྱོང་ཡོད་པ་རེད་འདུག། ཁོང་གིས་གཙོ་བོ་སློབ་ཕྲུག་ཚོའི་མི་ཚེ་མདུན་ལམ་དང་དེ་བཞིན་ཕུགས་སུ་བོད་ལ་ཕན་པའི་རེ་བ་ཡིན་པ་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང། I am a sponsor since ང་རང་ཕྱི་ལོ་1991་ལོ་ལ་སློབ་གྲྭ་འདི་ལ་སྦྱིན་བདག་བྱེད་འགོ་ཚུགས་ནས་1998་ལོ་ལ་སློབ་གྲྭ་ལ་ཐེངས་དང་པོ་ཡོང་རྒྱུ་བྱུང་སོང་། དེ་ནས་བཟུང་ང་རང་ལོ་ལྟར་ཡོང་བྱས་ད་སློབ་གྲྭ་ལ་ཐེངས་25་ལྷག་སླེབས་མྱོང་འདུག། ང་རང་སློབ་ཕྲུག་མང་པོ་ལ་སྦྱིན་བདག་བྱེད་རྒྱུ་བྱུང་བར་སྐྱིད་པོ་དཔེ་འདུག། ཁོ་རང་ཚོའི་མི་ཚེ་ཡག་ཏུ་འགྲོ་གི་རེད་ལ་ཡང་བོད་ལ་ཕན་པ་ཞིག་བྱུང་བའི་རེ་བ་བྱེད་ཀྱི་ཡོད། གལ་ཆེ་ཤོས་དེ་བོད་ལ་ཕན་པ་ཞིག་བྱུང་ཡ་དེ་རེད། ལ་དྭགས་བོད་ཁྱིམ་ལབ་དུས་ང་རང་ནང་མི་འདྲ་བོ་ཚོར་གྱི་འདུག། མཚམས་མཚམས་ང་རང་ཚེ་སྔོན་མ་བོད་པ་ཞིག་ཡིན་གྱི་རེད་བསམ་པའི་བསམ་བློ་ཡང་འཁོར་གྱི་འདུག། ལ་དྭགས་ཟངས་དཀར་ཡུལ་ལྗོངས་བརྩིས་པ་ཡིན་ན་ལ་དྭགས་གླེ་རྒྱལ་ས་ནས་ཙམ་ཞིག་ཐག་རིང་ཡོད་ན་ཡང་ཡུལ་བའི་ཕྲུ་གུ་མང་དག་བོད་ཁྱིམ་དང་བོད་པའི་སློབ་གྲྭ་འདྲ་མིན་ནང་སློབ་སྦྱོང་གནང་མྱོང་ཡོད་པ་དང་གནང་བཞིན་པ་རེད། ཟངས་དཀར་ཡུལ་ལྗོངས་མི་མང་གིས་བོད་ཁྱིམ་སློབ་གྲྭར་ལྟ་སྟངས་ཇི་འདྲ་ཡོད་པ་དང་དེ་བཞིན་ས་གནས་སུ་བོད་པའི་སློབ་གྲྭ་ཐོན་མཁན་ནས་སློབ་ཟུར་ཚོགས་པ་ཡང་ཡོད་པ་ལ་དྭགས་བོད་ཁྱིམ་སློབ་ཟུར་བདེ་ཆེན་བསམ་གྲུབ་ལགས་ཀྱིས་གསུངས་དོན་དུ། ཟངས་དཀར་གྱི་མི་ཚང་མ་ཁ་ལ་ནས་འདི་ང་ཚོ་འདི་ཊི་སི་ཡུ་ལེན་རེད་ད། ཨ་ནི་སློབ་གྲྭ་ཡག་པོ་ཡིན་རྒྱུ་འདི་ཁོང་ཚོ་ངོས་འཛིན་བྱེད་དགོས། དེ་བཞིན་སློབ་གྲྭ་དབུ་བརྙེས་པའི་དུས་སྟོན་ཉིན་མོར་ལས་བྱེད་ཟུར་པ་མང་དག་འབོད་ཡོད་པའི་ནང་ནས་སློབ་གྲྭའི་ཁ་ལོ་བ་ཐོག་མ་དེ་ཡིན་པ་དཀོན་མཆོག་འགྱུར་མེད་ལགས་ཀྱིས་སྔོན་མ་ལ་དྭགས་ས་གནས་སུ་མོ་ཊོར་གཏོང་ཕྱིར་ལམ་གྱི་གནས་སྟངས་ཇི་འདྲ་ཡོད་པའི་ཐོག་འདི་ལྟར་གསུངས་བྱུང། བུ་གསོ་ཁང་ནང་ལ་ང་དཀའ་ངལ་འཕྲད་མ་སོང་ལ། མོ་ཊ་བཏང་དུས་ཁང་ལ་སྐྱིད་པོ་བྱུང་ལ། ཡིན་ན་དེ་དུས་སྐབས་ལ་མཐུན་རྐྱེན་མེད་པའི་ཐོག་ནས་མོ་ཊ་ལ་དཀའ་ངལ་ཞེ་པོ་རེད། གནམ་གྲང་ང་ད་ལྟ་འདྲ་པོ་ཡོད་མ་རེད། གྲང་མོ་ཞེ་པོ་ཡོད་རེད། སྣུམ་འཁྱག་མོ་ཊ་འགྲོ་མ་ཐུབ། མོ་ཊ་བཟོ་བཅོས་རྒྱག་མཁན་ལ་མེད། མེ་ཁེ་ནིག་མེད། མི་ཚེ་འཕྲོ་བརླག་ཤོར་སོང་ན་སི་རི་ན་གར་དང་ལྡི་ལིར་འགྲོ་དགོས་རེད། ད་ལྟ་གང་ག་བཟོ་བཅོས་དེ་བྱེད་ཀྱི་འདུག་ག་ལ། མོ་ཊ་ཉུང་ཉུང་མ་ཡོད་མ་རེད་དེ་དུས། མོ་ཊ་རེ་རེ་བྱང་ཐང་སླེབས་ནས་མི་སྤུ་གུ་ཕྱག་འཚལ་གྱི་རེད། མོ་ཊ་འགྲོ་རོགས་འཁྱེར་རོགས་བྱེད་ཟེར་ནས། མོ་ཊ་དཀོན་པོ་ཡོད་རེད། ཟླ་བ་རེ་མོ་ཊ་རེ་མ་ཡོད་མ་རེད། འོ་དེ་འདྲ་ཡོད་རེད་ལ། ད་ལྟ་དཔེ་སྐྱིད་པོ་འདུག་མོ་ཊ་མང་པོ་ས་ཆ་ཚང་མ་ས་བཀྲ་འདུག་དེ་ཚོ་ས་བཀྲ་ཡོད་མ་རེད། ཨ་ནི་ག་ཚོད་ཐལ་ལ་དང་རྡོབ་རྡོབ་ཤ་སྟག་དྲིལ་འགྲོ་གི་རེད། འདག་པ་བྱེ་མ་ཞེ་པོ་རེད། ས་ཆ་རྩུབ་པའི་ནང་ཞེ་པོ་འགྲོ་མྱོང་ལ། ལ་དྭགས་བོད་ཁྱིམ་སློབ་གྲྭ་དབུ་བརྙེས་པའི་དུས་སྟོན་ཉིན་མོའི་སྲུང་བརྩིའི་སྐབས་སློབ་གྲྭའི་རྩེད་འགྲན་ཉིན་མོ་ཡང་བརྩི་གི་ཡོད་པའི་སྐབས་ཁང་ཚན་ཁག་སོ་སོའི་བར་རྩེད་མོ་འགྲན་བསྡུར་བྱེད་པ་སོགས་ཀྱི་བརྒྱུད་སྲུང་བརྩི་ཞུ་སྲོལ་ཡོད་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུ་བར་གསན་གཟིགས་གནང་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2023་ལོ་ཡི་ཕྱི་ཟླ་4་པའི་ཚེས་21་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་འཚོགས་བཞིན་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། རང་གཅེས་འཛིན་གྱི་བློ་ཆེ་དྲགས་པ་ཡིན་ན་སྡུག་བསྔལ་མང་པོ་ཞིག་ཡོང་གི་ཡོད་པ་དང་། ནང་པའི་ཆོས་ཀྱི་སྙིང་པོ་དེ་བྱམས་བརྩེ་དང་སྙིང་རྗེ་ཉམས་ལེན་བྱ་རྒྱུ་དེ་གལ་ཆེན་ཡིན་པ་བཀའ་སློབ་དེ་ལྟར་སྩལ་གནང་མཛད་འདུག། ང་རང་ཚོའི་བསམ་བློའི་འགྲོ་སྟངས་ཀྱི་ཐོག་ནས་ང་ཟེར་ནས་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཡོང་དུས། ཨེ་ནི་དེ་དང་འབྲེལ་བའི་གཉེན་གྱི་ཕྱོགས་དེ་ལ་ཆགས་སེམས་སྐྱེ་ཡ། ང་དེ་ལ་ཏོག་ཙམ་མ་འགྲིག་པ་ཡོང་མཁན་དེ་ཡིན་དེ་ལ་དགྲ་བོའི་འདུ་ཤེས་བཞག་ནས། ཨེ་ནི་གཅིག་གི་སེམས་ནས་གཅིག་ཏོག་ཙམ་སྡང་སེམས་ཡོང་ཡག་རེད་བ། ཆགས་སྡང་གཉིས་པོ་དེ་ཡོང་ཡག་དེ་གཙོ་བོ་ངར་འཛིན་པའི་བློ་དེ་གིས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་ད་ཟླ་བ་གྲགས་པའི་དབུ་མ་འཇུག་པའི་མཆོད་བརྗོད་ཀྱི་ནང་ལ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི། ཟེར་ནས། གང་ལྟར་སེམས་ཆགས་སྡང་གཉིས་པོ་དེ་གིས་རྙོག་དྲ་ཚང་མ་བཟོས་ཡོང་གི་ཡོད་པ་ཡིན་དུས་ཙང་ནས། བརྩེ་བ། ཀུན་ལ་བོད་སྐད་ཕན་པའི་བསམ་པ། ཀུན་ལ་སྡུག་བསྔལ་དང་བྲལ་ན་བདེ་བ་དང་ལྡན་ན་བསམ་པའི་བརྩེ་བའི་བློ་དེ་དེ་ཨེ་ནི་ཞེ་པོ་ཅིག་གི་རྩ་ཆེན་པོ་རེད། ཨེ་ནི་དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པ་བརྩམས་པའི་ཁ་ཐུག་ལ་ཡ། མཆོད་བརྗོད་ཀྱི་ཡུལ་གཞན་མ་བཟུང་བར་སྙིང་རྗེ་གཙོ་བོ་ལ་བཟུང་ཡ་དེ། ཨེ་ནི། སངས་རྒྱས་པའི་ཆོས་ཀྱི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། སྙིང་རྗེ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད། སྲིད་པའི་ས་བོན་རྣམ་ཤེས་ཏེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་ཟེར་ཏེ། ད། རྣམ་པར་ཤེས་པ། ཅིག་ཆོས་གང་སྣང་ན་ཡང་དོན་གྱི་ངོས་ནས་ཡོད་པ་ཞིག་སྣང་། སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་པ་ཞིག་ཕར་འཛིན་བསྡད་མཁན་གྱི་བློ་དེ་གིས་ཨེ་ནི་ཆགས་སྡང་གི་བློ་དེ་ཡིན་དེ་ཁོ་སྐྱེ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨོ་ཨེ་ནི། སྣང་སྲིད་ཀྱི་ཆོས་འདི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པ་ཅིག་གི་ཐག་ཆོད་པ་ཅིག་གི་བསམ་བློ་ཞིག་སླེབས་ཡོང་དུས་ཙང་ནས་ཨེ་ནི། གང་སྣང་། ཅིག་ཕ་གི་ཡུལ་སྟེང་ནས་ཡོད་པ་ཅིག་བློ་ལ་ཤར་བསྡད་ཡ་དེ་མི་འདུག་བསམ་པ་ཅིག་གི་སེམས་ཀྱི་གཏིང་ནས་ཁོ་ཐག་ཆོད་པ་ཅིག་གི་བསམ་བློ་གཏོང་ཡ་ཅིག་དེ་གལ་ཆེན་པོ་རེད་ཤག། ཨེ་ནི་ང་ཚོ་དཔེ་རེ་བ་ལབ་མཁན་གཙོ་བོར་འདི་རེད་འདུག་བ། སྲིད་པ་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། སྲིད་པ་སྣང་ཞིང་སྲིད་པའི་ཆོས་འདི་ཚང་མ་ལོ། གཅིག་གི་རྣམ་བདུན་གྱི་རིགས་པ་དང་གཅིག་གི་རྣམ་ལྔའི་རིགས་པ་དང་གཅིག་གི་དེ་འདྲའི་གི་གཅིག་དུ་བྲལ་གྱི་རིགས་པ་རུ་དེ་འདྲའི་གི་འདུག་ཟེར་ཡོང་དུས། ངོ་བོ་འདི་རེད་ཟེར་ནས་ང་རང་ཚོ་ལ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ནང་བཞིན་ཅིག་གི་གཏན་ནས་མེད་པ་ཅིག་ཐག་ཆོད་ཀྱི་འདུག་བ། སྲིད་པ་ངོ་བོ་ཉིད་ཀྱིས་སྟོང་། ད་ངོ་བོ་ཉིད་ཀྱིས་སྟོང་བའི་གནས་ཚུལ་དེ་ལ་ང་རང་ཚོས་ཕྱིན་ཅི་ལོག་ཏུ་རྟོགས་ནས་ཨེ་ནི་ཆགས་སྡང་གི་བློ། བློ་གང་དག་ཅིག་གི་གཏི་མུག་བདེན་འཛིན་གྱི་ཨེ་ནི། ད་བློ་དེ་ཚོ་བྲལ་ཏེ་ཁོ་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ནས། སྲིད་པ་ངོ་བོ་ཉིད་ཀྱིས་སྟོང་བ་དེ་ཡག་པོ་ཅིག་བསམ་བློ་བཏང་ཐུབ་ན། ཨེ་ནི། དེ་འདྲའི་གི་སྲིད་པའི་ངོ་བོ་རང་བཞིན་གྱིས་སྟོང་བ་དེ་ཡག་པོ་ཅིག་བསམ་བློ་གང་ཡོང་བ་ཡིན་ན། སྲིད་པ་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། སྲིད་པ་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་དོན་གྱི་ངོས་ནས་གྲུབ་པ་ཞིག་གཏན་ནས་མེད་པ་ཅིག་གི་ཐག་ཆོད་པ་ཅིག་གི་བསམ་བློ་ཞིག་འདུག་སླེབས་ཡོང་དུས་ཙང་ནས་ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པ་བདེ་བར་བཞུགས། བཀྲ་ཤིས་བདེ་ལེགས།